ལྷན་རྒྱས་རྣམ་པ་བཀྲ་ཤིས་བདེ་ལེགས། དཀོན་མཆོག་གིས་སེམས་ཅན་ཐམས་ཅད་གྲུ་ཡི་རྩར་ཁྲིད་ཡོང་བ་དང་། ཁོ་ཚོ་གྲུ་ཡི་ནང་དུ་འགྲོ་བའི་རི་མོ་དེ་རེད། ཡ་ཧོ་ཝཱ་ཡིས་ནོ་ཝཱ་ལ་གསུངས་པ། ཁྱེད་དང་ཁྱེད་ཀྱི་ནང་མི་ཚང་མ་གྲུ་གཟིངས་ཆེན་པོའི་ནང་དུ་སོང་། དེང་སང་མི་རབས་དེའི་ནང་དུ་ཁྱེད་སྐྱེས་བུ་དྲང་བདེན་ཡོད་པ་ངའི་མིག་གིས་མཐོང་བྱུང་། སེམས་ཅན་ཐམས་ཅད་ཀྱི་ཕོ་མོ་ཆ་རེ་ཁྲིད་དགོས་པ་དང་། འོན་ཀྱང་དམར་མཆོད་ཕུལ་བའི་ཆེད་དུ་སེམས་ཅན་གཙང་མ་ཡི་ཆ་བདུན་རེ་ཁྲིད་དགོས། སེམས་ཅན་ཐམས་ཅད་ནས་ཕོ་མོ་ཆ་རེ་ཁྲིད་པ་དང་། བྱ་རིགས་ཐམས་ཅད་ནས་ཆ་བདུན་རེ་ཁྲིད་ནས། ཁོ་ཚོ་སྲིན་འབུ་མནན་ནས་ས་གཞི་ཡོངས་ལ་ཁྱབ་པ་བྱས། ངས་བཀོད་པའི་སེམས་ཅན་ཐམས་ཅད་མེད་པར་འགྲོ་རྒྱུ་ལ། ཉི་མ་བདུན་ཡི་རྗེས་སུ་ངས་ཉི་མ་40་དང་མཚན་མོ་40་ཆར་པ་བཏང་དུ་བཅུག་གི་ཡིན། ཞེས་གསུངས་པ་རེད། ཡ་ཧོ་ཝཱ་ཡིས་བཀའ་ག་རེ་གསུངས་པ་བཞིན་ནོ་ཝཱ་ཡིས་ཀྱང་དེ་ལྟར་བསྒྲུབས་ཡོད་པ་དང་། ཆུ་ལོག་ཡོང་བའི་སྐབས་སུ་ནོ་ཝཱ་ལོ་ངོ་600་ལ་སླེབས་ཡོད། ཆུ་ལོག་ཆེན་པོ་ནས་ཐར་བའི་ཕྱིར་ནོ་ཝཱ་དང་ཁོང་གི་སྐྱེ་དམན། ཁོང་གི་བུ། བུ་དེ་ཚོ་ཡི་སྐྱེ་དམན་རྣམས་གྲུ་གཟིངས་ཆེན་པོའི་ནང་དུ་འགྲོ་བ་རེད།